དཀར་སེང་སྐོར་ནས་བརྙན་ཐུང་མདོར་བསྡུས་ཅིག་བཟོ་ཡི་ཡིན། དེ་ནས་ད་ང་ཚོ་ཨ་ནི་དཀར་ཟས་ཟེར་ན་ཨ་ནི་སྔོ་ཚལ་འདྲ་མི་འདྲ་ཟ་ཡ་དེ་དཀར་ཟས་ལབ་ཀྱི་ཡོད་རེད། དེ་ནས་སེམས་ཅན་གཞན་པ་གི་སྲོག་དེ་དེ་ནས་ཆེད་དུ་བཅད་ནས། དེ་ནས་ང་ཚོ་གི་ཟ་ཡ་བཟོ་ཡ་དེ་ལ་དམར་ཟས་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་དེ་ནས་ད་ང་ཚོ་གི་ནམ་ཞག་རྒྱུན་དུ་ཨ་ནི་དཀར་ཟས་ཟེར་ཡ་དེ་ཟ་ཡ་དེ་དཔེ་གལ་ཆེན་པོ་རེད་འདུག་གང་ཡིན་ཟེར་ན་ང་ཚོ་འགྲོ་བ་མི་ཟེར་ཡ་དེ་གི་དེ་ནས་ཟ་ཡ་མང་པོ་ཞེ་པོ་ཅིག་རག་གི་ཡོད་རེད། ཟ་ཡ་མང་པོ་དེ་ནང་ནས་ཟ་ཡ་གོང་ཡག་ཡ། སྔོ་ཚལ་འདྲ་བོ་ཅིག་ཡིན་ན་ཡང་གོང་ཡག་ཡ་དེ་ང་ཚོ་འགྲོ་བ་མི་རྣམས་ཀྱིས་བེད་སྤྱོད་གཏོང་གི་ཡོད་ཙང་། དེ་ནས་འདི་ག་མང་པོ་ཞིག་ང་ཚོ་རག་གི་ཡོད་རེད། དེ་ནས་འདི་ང་ཚོ་གི་རྒྱ་ཁོག་ཟེར་ཡོད་རེད། ནི་ཧོ་ཀོ་ཟེར་གི་ད་རྒྱ་མི། འོ་དེ་ཟ་གི་ཡོད་རེད། དེ་ང་ཚོ་ཧོ་ཀོ་ཅིག་ཟ་བ་ཡིན་ན། ནི་ཤ་མེད་ཀྱི་དཀར་ཟས་ཀྱི་ཧོ་ཀོ། རྒྱ་ཁོག་ཅིག་ཟ་བ་ཡིན་ན། ང་ཚོ་ལ་འདི་འདྲའི་མང་པོ་རག་གི་ཡོད་རེད་ད། དེ་ནས་འདི་ཙམ་ཟ་བ་ཡིན་ན་ང་ཚོ་གཟུགས་པོ་དང་དེ་ནས་ཨ་ནི་ག་རེ་ལ་ཡིན་ན་ཡང་ད་དེ་ནས་ཤ་ཟ་དགོས་ཡ་མེད་པ་རེད། གཟུགས་པོ་གི་བཅུད་མ་འདང་ཡ་དཀའ་ངལ་ཅན་མེད་རེད་ད། དེ་འདྲ་ཡིན་དུས་ཤ་གི་ཚབ་ལ་འདི་འདྲའི་མང་པོ་ཟ་ན་ཡག་པོ་འདུག་དེ་ཞུ་བ་ཡིན། དེ་ནས་ང་ཚོ་གྲོང་ཁྱེར་ནང་ལ་མར་སོང་བ་ཡིན་ན། དེ་ནས་གྲོང་ཁྱེར་ནང་ལ་ཨ་ནི་ཡང་དེ་ནས་ལུང་པ་ཡར་ཐོན་ཅན་གྱི་རྒྱལ་ཁབ་དེ་ཚོ་གི་ནང་ལ་འདི་འདྲ་རེད་ཤག་ཨ་ནི་ད་འདི་ཟ་ཡ་བཏུང་ཡ་བཙོང་ས་རིགས་རེད། དེ་སྔོ་ཚལ་ཤིང་ཏོག་འོ་དེ་ཚོ་འདྲ་འདྲ་ཡོད་ཟེར་ནས་ཁྱབ་བསྒྲགས་དེ་འདྲ། ལུང་པ་སྔོན་ཐོན་ཅན་དེ་ཚོ་གིས་འདི་ནང་ལ་ཤ་བཙོང་ཡ་ཡོད་ཟེར་ནས་ཁྱབ་བསྒྲགས་གཏོང་གི་མི་འདུག་འདི་ནང་ལ་སྔོ་ཚལ་འདྲ་མི་འདྲ་ཡོད། ཤིང་ཏོག་འདྲ་མི་འདྲ་ཡོད་ཟེར་ནས་ཁྱབ་བསྒྲགས་གཏོང་གི་འདུག་ཡིན་ད་བཟའ་བཏུང་ཟ་ཡ་རིགས་འདྲ་མི་འདྲ་མང་པོ་བཙོང་གི་འདུག་དེ་འདྲ་ཡིན་ཏེ། དེ་ནས་ཡུ་རོབ་ཀྱི་ནང་ལ་ཡང་རྒྱལ་ཁབ་མང་པོ་ཅིག་གི་ནང་ལ་ཨ་ནི་འདི་འདྲའི་གི་ཚོང་ར་ཆེན་པོ་དེ་ཚོ་ནང་ལ་ཨ་ནི་མང་ཆེ་ཤོས་དཀར་ཟས་ཟ་ཡ་དེ་འདྲའི་བྱེད་ཀྱི་འདུག་དེ་ཚོ་ཡང་ཨ་ནི་ཅིག་ཆོས་ཕྱོགས་ཀྱི་སྐད་ཆ་མ་ཡིན་པ་དེ་ནི་འཛམ་གླིང་ཁོར་ཡུག་སྲུང་སྐྱོབ་ཀྱི་ཆེད་དུ་མི་རྣམས་ཀྱིས་བསམ་བློ་གཏོང་ཡ་ཅིག་དེ་ནི་དེ་འདྲ་རེད་ཤག་དེ་ནས་ད་ལྟ་ངས་གོང་ནས་ཞུས་པ་ནང་བཞིན་བྱས་ནས། དེ་ནས་ད་ང་ཚོ་འདི་གྲོང་ཁྱེར་དེ་ཚོ་ནང་འདི་འདྲའི་ཅིག་ལྟ་ནས་འགྲོ་བ་ཡིན་ན། དེ་ནས་འདི་འདྲ་མང་པོ་ཅིག་ང་ཚོ་འགྲོ་བ་མི་རྣམས་རག་གི་ཡོད་རེད། རྩམ་པ་འདྲ་ཞིག་འདུག་སྟེ། ད་ལྟ་ཡིན་དུས་ཙམ་པ་ལ། དེ་ནས་ང་ཚོ་གི་ཤ་ཟ་དགོས་ཡ་རྩ་ནས་ཡོད་མ་རེད། ཡིན་ན་ཡང་། དེ་ནས་འདོད་པ་ལ་ཚད་མེད་པ་དང་། དེ་ནས་འགྲོ་བ་གཞན་པ་གི་ཚེ་སྲོག་ལ་བསམ་བློ་མ་གཏོང་། ཨ་ནི་སོ་སོ་རང་ཉིད་གཅིག་པུ་ལ་བསམ་བློ་བཏང་ནས། ཨ་ནི་འགྲོ་བ་གཞན་ལ་འཚེ་བ་བྱེད། གཞན་གྱི་སྲོག་བཅད། ཨ་ནི་སོ་སོ་ཟ་ཡ་འདྲ་མང་པོ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་དེ་ཚོ་ཚང་མ་ཨ་ནི་དངོས་གནས་བྱས་ན། ཨ་ནི་མཚམས་འཇོག་དགོས་ཡ་གི་དུས་ཚོད་དེ་འདྲ་ཅིག་ཆགས་ཤག་ཡིན་ན་ཡང་མཐའ་གཅིག་ཏུ་ཡང་མཚམས་འཇོག་དགོས་ཀྱི་རེད་ཟེར་ནས་ཡང་ཨ་ནི་ཁྲིམས་འཆར་གཉིས་དེ་འདྲ་ག་མ་རེད་དེ། དེ་རིང་ད་དེ་འདྲའི་འདི་ཚང་མ་གཞུང་དང་གཞུང་ཐོག་གི་འབྲེལ་བ་སྣ་མིན་སྣ་ཚོགས་དེ་འདྲ་རེད། ཨ་ནི་དེ་ཚོ་སྐམ་ནས། ཨ་ནི་ང་ཚོ་ལ་ཟ་ཡ་བཟོ་བྱ་གི་འདི་འདྲ་རེད། འདི་ཚོ་འདྲ་བས་ན་ཆུ་རགས། དེ་ནས་ཆུ་རགས་འདྲ་མིན་སྣ་ཚོགས། འོ་དེ་འདྲ་རེད། ཨ་ནི་མར། ཨ་ནི་སྦྲང་རྩི། འདྲ་འདྲ་འདི་ཟ་ཡ། ད་ཧོ་ལན་དེ་ལ་ཨ་ནི་ཆུ་རགས་སྐད་གྲགས་ཆེན་པོ་ཞེ་པོ་ཡོད་རེད་ཟེར་ནས་བཤད་ཡ་འདུག་ཨ་ནི་འདྲ་ཡ་མི་འདྲ་བཙོང་ཡ་ཡོང་འདུག་ཁོ་ཚོ་ལ། ཆུ་རགས་ཀིར། དེ་ནས་འདི་ཚོ་ཚང་མ་བཏུང་ཡག་གི་རིགས་རེད་ཤག་དེ་ནས་བཏུང་ཡག་རིགས་འདྲ་མི་འདྲ་སྣ་ཚོགས་འདུག་འོ་འདི་ཚོ་ཚང་མ་འགྲོ་བ་མི་ཐམས་ཅད་ཨ་ནི་སྒེར་ཁོ་ན། འགྲོ་བ་མི་ཁོ་ན་གི་ཆེད་དུ་རེད། འདྲ་ཡིན་ཏེ། ང་ཚོ་འདི་ཙམ་གྱིས་འདོད་པ་ཚིམ་དགོས་འདུག་བསམ་ཡ་འདྲ་དེ་འདྲ་ཧ་ཅང་མང་པོ་མཐོང་ཡ་འདུག་ད་ནི་དེ་ཚོ་ཡིན་ན་ཤིང་ཏོག་དངོས་གནས་སུ་རེད། ཚ་ལ་མ་དང་དེ་ནི་ཀུ་ཤུ་ལ་སོགས་པ། རྒུན་འབྲུམ་ལ་སོགས་པ། ནག་ལ་སོགས་པ། སོ་ང་ཚོ་ཚང་མ་ཡང་འགྲོ་བ་མི་དེ་ཚོ་དེ་གོང་ཡག་ཡག་ཚང་མ་བདག་པོ་རྒྱབ་བཞག་ཡོད་རེད། དེ་འདྲ་ཡིན་གྱི་ཡང་ང་ཚོ་དེ་ཚོ་ཟ་བསྡད་ན་ཡང་ཤ་ཟ་དགོས་ཡ་མི་འདུག་ཨ་བསམ་བསམ་འདྲ་མང་པོ་འདུག་ཨོ་ལགས་སོ། དེ་འདྲ་རེད། དེ་ནས་ད་ད་ལྟ་ཅི་ནས་ད་འདི་རེད། ཟ་ཡག་གི་རིགས་འདྲ་མིན་སྣ་ཚོགས། མང་པོ་འདི་འདྲ་མང་པོ་ཅིག་དེ་ནས་ང་ཚོ་འགྲོ་བ་མི་རྣམས་ལ་དབང་གི་ཡོད་རེད། དེ་ནས་ཤ་ཟ་དགོས་ཡ་འདུག་བས་ད། སེམས་ཅན་ལ་འཚེ་བ་བྱེད་དགོས་ཡ་མི་འདུག་བ། འཚེ་བ་ལས་སྡུག་ཅིག་ད་འཛམ་བུ་གླིང་གི་ཐོག་ལ་མི་འདུག་བ། སོ་སོ་རང་ཉིད་ལ་བསམ་བློ་གཏོང་པ་ཡིན་ན། ཨ་ནི་རང་རང་སོ་སོ་དེ་ཚེ་སྲོག་ལ་བསམ་བློ་གཏོང་ན། འཚེ་བ་ཟེར་ཡ་དེ་སུས་ཀྱང་མི་འདོད་པ་ཅིག་རེད། དེ་འདྲ་ཡིན་དུས་དཀར་ཟས་ཟ་ཡ་རོགས་ཅེས་ཞུ་ནས་རེ་བ་ཞུ་གི་ཡོད། དེ་རིང་གངས། ནི་ད་དེ་རིང་གངས་བརྒྱབ་ཤག་གངས་ཞིམ་པོ་ཞེ་དྲག་བབས་ཤག་གངས་ནང་ལ་ཡང་ཡར་འགྲོ་མར་འགྲོ་དེ་ཚོ་མ་བྱས་ན། ང་གངས་ནང་འགྲོ་དེ་ད། འདི་ནས་ཕར་འགྲོ་དེ་ཏིས་ཀ་ནས་ཡོད་རེད། ཆུང་ཆུང་སྐབས་སུ་གང་ཡིན་ཟེར་ན་གངས་ཆེན་པོ་ཞིག་བབས་ཤག་འདུག་སྟེ། ཚ་ལོ་བྱུང་ཙང་། ཕྱི་ནང་ནང་ཕར་ལས་ཟེར་ཏེ། ཡིན་ནའི་གངས་ནང་ལ་ཏིས་ན་ད་འདི་ཕར་མ་འགྲོ་རང་འགྲོ། གལ་ཆེན་པོ་རེད་ཤག་ད་ཡིན། གངས་ནང་ལ་ཡིན་ཙང་ཙང་ཡིན།